ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ངས་ནང་བསྟན་དཔེ་ཚོགས་ལྟེ་གནས་སམ་ཨ་ནི་BDRC་གི་དྲ་ཚིགས་གསར་པ་གི་ནང་ན་ང་ཚོས་དཔེ་ཆ་དེ་སོགས་ཀློག་པའི་སྐབས་སུ་ཨ་ནི་རྩོམ་པ་པོ་དང་ཡང་ན་པར་ཁང་སོགས་ཀྱི་བདག་དབང་ཨ་ནི་ཁོ་པི་རའི་ཊི་གི་རྐྱེན་བྱས་ཏེ་དཔེ་ཆ་ཁ་ཤས་ཀྱི་མགོ་གཞུག་ནས་ད་ཤོག་ངོས་ཁ་ཤས་མ་ཞིག་ཀློག་ཐུབ་ཀྱི་མི་འདུག་ཨ། འོ་དེ་འདྲ་ཡིན་དུས་ན་དེ་ཆ་ཚང་ཀློག་སྟངས་ཀྱི་ཐབས་ལམ་ཅིག་ཡོད་རེད། དེའི་སྐོར་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། དང་པོ་དེ་ང་ཚོ་གི་ཨ་ནི་དཔེ་མཚོན་གྱི་དཔེ་ཆ་ཅིག་འཚོལ་དགོས། འོ་འདི་ན་མར་དཔེ་ཆ་ཁ་ཤས་ཅིག་འདུག་ཨ། འདི་རེད། འདི་ལ་དང་པོ་དེ་ཡིན་ན་བདག་དབང་མི་འདུག་ཨ། ག་རེ་བྱས་ཟེར་ན་འདི་ཟུར་མགོ་ན་གཟེར་ཅིག་བརྒྱབ་ཡོད་རེད། དེ་གཟེར་དེ་མི་འདུག་ཨ། འོ་འདི་གཉིས་པ་དེ་ལྟ་བ་ཡིན་ན་འདི་གཟེར་བརྒྱབ་འདུག་ཨ། ཨ་ནི་ཆབ་སྤེལ་ཚེ་བརྟན་ཕུན་ཚོགས་ཀྱི་དཔྱད་རྩོམ་ཕྱོགས་བསྒྲིགས་ཟེར་བ་དེ་རེད། ཨ་ནི་དེ་ཡིན་ན་བདག་དབང་ཡོད་པའི་རྐྱེན་གྱིས་འདི་ན་གཟེར་ཅིག་བརྒྱབ་འདུག་དེ་རེད། འདི་གི་གཟེར་བརྒྱབ་དེ་ས་གི་རིགས་ཚང་མ་ལ་བདག་དབང་ཡོད་རེད། དེའི་རྒྱུ་མཚན་གྱིས་དཔེ་ཆ་ཆ་ཚང་ཀློག་ཐུབ་ཀྱི་ཡོད་མ་རེད། དེ་ནས་དང་པོ་དེ་མཚན་བྱང་སྒང་ལ་གཅིག་མནན་ཞུ། ཨ་ནི་མཚན་བྱང་སྒང་ལ་མནན་ནས་ཁོ་རང་ཤར་སོང་ཨ། དེ་ནས་གཞན་པ་སྒང་ལ་མནན་དགོས་ཡོད་མ་རེད། འདི་ན་བཤད་པར་ཟེར་ཡག་ཅིག་འདུག་ཨ། བཤད་པར་ཡོད་པ་ཡིན་ན་འདི་བཤད་པར་ཟེར་རྒྱུ་འདི་ལ་ཡོང་གི་ཡོད་རེད། ཨོ་དེ་འདྲ་ཡིན་དུས་ན་དེ་འདི་རིང་མར་སྐོར་ར་བརྒྱབ་ནས་ཤོག་དང་། འདི་མཚམས་ན་འདི་ང་ཚོ་གི་དྲ་ཐོག་དཔེ་མཛོད་བརྒྱུད་ནས་བརྩམས་ཆོས་འདི་སྔོག་ཟེར་ཡག་ཅིག་འདུག་ཨ། ཨོ་དེའི་སྒང་ལ་གཅིག་མནན་དགོས་ཀྱི་ཡོད་རེད། དེ། ཨོ་དེ་རེད། དེ་ནས་ད་འདིའི་མཚམས་ནས་ད་ང་ཚོ་གི་ཡང་འདི་གི་བེད་སྤྱོད་གཏོང་སྟངས་གི་མཚམས་ངོ་སྤྲོད་དེ་ངས་བརྙན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡིན། བརྙན་རྗེས་མ་ལ་གཟིགས་རོགས་གནང་།